ཁྱེད་རང་ཚོ་ལ་བོད་ནས་ཡོང་མཁན་ཚོས་ད་དེ་ཚོགས་འདུ་འདུག་སླེབས་ཡོང་དུས། གཅིག་བྱས་ན་ཁྱེད་རང་ཚོ་དོ་སྣང་གསར་པ་བྱུང་མདོག་ཁ་པོ་རེད། ནམ་རྒྱུན་བོད་ལ་ཡ་ད་རྩ་བ་མི་ཚོགས་འདུ་ཚོགས་ཡ་ལ་ཆ་བཞག་ན། ད་དངོས་གནས་པའི་ཚོགས་འདུ་པའི་གྲོད་ཁོག་རྒྱག་དགོས་ཡ་ཅིག་ཚོགས་བྱས་རྟག་པར་ཚོགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཅིག་ཚོགས་འདུ་ཚོགས་པའི་ཁ་ཐུག་ལ་ཡ། དངོས་གནས་དྲང་གནས་ཀྱི་རང་དབང་ཅིག་ནི་ཡོད་མ་རེད། ཅིག་གང་ལྟར་ཅིག་ལས་ཀ་འགྲོ་སྟངས་ཚང་མ་ལོ། ནང་དོན་ཅིག་ཁོ་ར་ལས་ཁུངས་ཡིན་ནའི་རེད། ཅིག་སྒྲིག་འཛུགས་སོ་སོ་མདོར་ན་དཔེར་ན་ཞིང་པའི་སྒྲིག་འཛུགས་ཆུང་ཆུང་ཞིག་ནས་གང་ལྟར་མི་ཏང་གི་སྒྲིག་འཛུགས་རུ་ཁོའི་ཐོག་ནས་ནང་དོན་བང་ཅིག་གཏན་ཁྲིགས་འཁེལ་བསྡད་མཁན་ཅིག་ཨེ་ཚོགས་ཡག་ཅིག་མ་གཏོགས། གཞན་དག་གིས་བྱས་ཡོད་མ་རེད། ཨེ་ནི་གཉིས་ནས། ཅིག་པའི་ཚོགས་འདུ་ཚོགས་པའི་ཁ་ཐུག་ལ་ཡ། ད་མི་གཅིག་གཅིག་ཕར་ཚུར་ཅིག་སྐྱོན་འདོན་བྱས་ཡ་ཡིན་ན་ནི། ད་སྡུག་ས་གང་ཡིན་འདི་དེ་སྔོག་བྱས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་དགའ་མིན་དགའ་མདོག་བྱས་ནས་ཟེར་ནས་མི་འདུག་ད་གང་ལྟར་ཅིག་སྐྱོན་འདོན་ཚོགས་འདུ་ཚོགས་དུས་གནས་ཚུལ་ཁག་ཁག་རེད། གཞན་དེ་མིན་སྤྱིར་བཏང་གི་དཔེར་ན། རྒྱལ་ཁབ་ཀྱི་འགྲོ་སྟངས་སྐོར་ཚོགས་འདུ་ཚོགས་པའི་ཁ་ཐུག་ལ་ཡ། ཡག་ཡག་ཡག་ག་ཅིག་ད། ད་རྦད་དེ། ཅིག་གང་ལྟར་ཅིག་རྦད་དེ་ཡར་རྒྱས་ཕུན་སུམ་ཚོགས་པ་ཕྱིན་ཅི་ཞིག་ད་ཅིག་མ་གཏོགས། ཅིག་བཀྲ་མི་ཤིས་པ་ཅིག་དང་ཅིག་གྲ་མ་འདི་དོན་བསྡད་པ་ཅིག་ཤོད་ཡག་ཁོ་ར་ལུགས་སྲོལ་མེད་པའི་བཟོ་ཅིག་རེད། རེད་བ། ས་དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་དེ་སྔ་བོད་ལ་ཡོད་དུས་ཙ་ནས་ཡིན་ནའི་དེ་ཕྱིས་སུ་ཁྱེད་རང་ཚོ་བོད་ནས་ཡོང་མཁན་ཚོའི་མཐོང་ཚུལ་གཅིག་པ་རེད། གང་ལྟར་ཅིག་རྒྱ་མིས་དྲིལ་བསྒྲགས་བྱེད་བཞག་པ་དང་། ཅིག་གསར་འགྱུར་བཀོད་བཞག་པ་དེ་ཚོའི་གྲས་ཕལ་ཆེར་ལྡོག་ཕྱོགས་དེ་ངོས་འཛིན་བྱས་ན་ཏག་ཏག་བྱས་ཏེ་ཡོད་རེད། ཚུར་ཕྱོགས་དེ་དཔེ་ཡག་པོ་ཞེ་པོ་བྱུང་སོང་ཟེར་མཁན་བྱུང་ན་ཨའོ་ད་ཁྲིག་ཙི་བྱུང་ཡིན་པའི་རྟགས་རེད་ཅིག་ད་བས་ཅིག་པའི་དགྲ་ཕྱོགས་རོ་ཅིག་པའི་སྡུག་པོ་ཞེ་པོ་རེད་ཟེར་མཁན་ཅིག་ཡིན་ན་ད་དེ་ཕལ་ཆེར་ཏག་ཏག་ཅིག་ད་ཡག་པོ་རུ་ཡིན་པའི་བཟོ་ཅིག་ངོས་འཛིན་བྱས་ཆོག་པ་བཟོ་ཅིག་ད་ཆགས་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙ་ནས། བོད་ལ་ཡ་ད་གང་ལྟར་རང་དབང་མེད་བསྡད་པའི་ད་ཕྱོགས་གཅིག་ནས་རང་དབང་མེད་བསྡད་པ། གཉིས་ནས་ང་རང་ཚོ་ལུང་པའི་ནང་ལོགས་ལ་ལུང་པ་གཞན་དག་ཅིག་གིས་ད་མི་ཡི་དབང་ཆ་ཟིན་ནས་བསྡད་པའི་གནས་ཚུལ་ཅིག་ཡིན་དུས་ཙ་ནས་ཕ་གི་ཅིག་ཚོགས་འདུ་ཚོགས་སྟངས་ཀྱི་ཡང་བག་ཆགས་རུ་ཁོ་འཁྱེར་བྱས་དེ་ང་ཚོ་ཚོགས་འདུ་ཚོགས་པའི་ས་ལ་ཡ། སོ་སོའི་ལྟ་ཚུལ་རུ་འདི་འཁྱེར་ཡོང་པ་ཡིན་ན་ཏན་ཏན་ཡང་ཁྱེད་རང་ཚོ་བསམ་བློའི་ནང་ལ་ཁྱད་མཚར་དེ་ཚོགས་འདུ་ཚོགས་དུས་ཙ་ནས་ཅིག་སྐད་ཆ་བཤད་དུས་ཅིག་མགོ་མི་འཇུག་མིན་བཟོ་རེ་འདུག་བསམ་པ་དེ་འདྲས་དང་། ཡང་ཅིག་སྐྱོན་ཞིག་དང་བཤད་བསྡད་ཀྱི་བསམ་པའི་བཟོ་རེ་དེ་འདྲས་ཅིག་ཅིག་ཁྱེད་རང་ཚོ་ཡོང་མདོག་ཁ་པོ་རེད། ས་དེ་ཡང་ང་རང་ཚོ་དང་པོ་ནས་ཁྱེད་རང་ཚོ་དོ་སྣང་བྱེད་དགོས་ཡ་ཅིག་གནས་ཚུལ་ཆགས་བསྡད་ཤག་སྤྱིར་བཏང་མི་ད་རང་དབང་ལུང་པའི་ནང་ལོགས་ལ་ཡ་ཅིག་ག་ཚོད་རེད། ཅིག་དངོས་གནས་དྲང་གནས་གཏམ་བརྗོད་རང་དབང་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ད་དེ་འདྲ་ཡིན་དུས། ཅིག་སོ་སོའི་བསམ་ཚུལ་ག་རེ་ཡོད་ནའི་ཁོ་ར་ཕ་གིའི་ཞེད་སྣང་འཚེར་སྣང་རུ་མེད་པ་བྱས་ནས་ཁ་ཐུག་ལ་ཤོད་ཡ་ཟེར་མཁན་དེ་ག་འདྲ་རྩ་ཆེན་པོ་ཞིག་བརྩི་གི་ཡོད་པ་ཡིན་དུས་ཙ་ནས་ཅིག་ང་རང་ཚོ་དེ་ནས་ཚུར་ཡིན་ན་ཡང་ཅིག་ལོ་རེ་ནས་ལོ་རེ་ཅིག་ཚོགས་འདུ་ཚོགས་པའི་ཁ་ཐུག་ལ་ཡ་ཅིག་སྐད་ཆ་བཟོས་མེད་རུ་བྱས་ནས་ཁ་ཐུག་ལ་ཤོད་ཡ་རུ་ཁོ་དྲག་ཏུ་དྲག་ཏུ་ཕྱིན་བྱས། ད་སྤྱིར་བཏང་ང་ཚོ་ཚོགས་འདུ་ཡས་མས་ཚོགས་པའི་ཁ་ཐུག་ལ་སྐབས་རེ་ནི་བས་བྱབས་སུ་ཡོད་ལ་མེད་ལ་རུ་དེ་འདྲས་ཀྱི་ཡང་ཅིག་སྐྱོན་བརྗོད་བྱེད་ཡ་རུ་འདྲ་ཐལ་དྲགས་པའི་བཟོ་འདྲ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་ཡོད་རེད། གང་ལྟར་ཡིན་ནའི་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ཅིག་ཁོ་རང་དབང་གི་ད་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་ཅིག་ལས་བསྡོམས་ཚོགས་འདུ་ཚོགས་པའི་ཁ་ཐུག་ལ་ངས་རྟག་པར་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་ཡག་ག་ཡོད་པ་དེ་དེ་བསྟོད་ར་མིས་བཏང་ན་འགྲིག་གི་རེད། ང་རང་ཚོ་ཅིག་བསྟོད་ར་བཏང་བསྡད་ན་ཆོག་གི་ཡོད་མ་རེད། ད་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ནོར་བ་འཁྲུལ་པ་ཡོད་ས་ཅིག་སྐྱོན་ཡོད་ས་དེ་དེ་ཨེ་ནི་གོ་བསྡུར་བྱས། དེ་རེད་ད་ཅིག་བཟོ་བཅོས་རུ་ག་འདྲ་རྒྱབ་དགོས་འདུག་བ། ཅིག་སྔར་ཆད་ཀྱི་ནོར་འཁྲུལ་བྱུང་བ་དེ་དེ་ཨེ་ནི་ད་ཅིག་སེལ་ཐབས་ཐབས་ཤེས་རུ་ག་རེ་འདུག་བ། ད་དེ་ང་ཚོ་གོ་བསྡུར་བྱས་ན་ཡག་པོ་རེད། བསྟོད་ར་མིས་བཏང་ན་འགྲིག་པ་རེད། བསྟོད་ར་མིས་གཏོང་དང་གཏོང་བཞིན་པ་རེད། ད་ནམ་རྒྱུན་དུ་ད་ཁ་སང་ཡང་ད་གསུམ་བཅུའི་དུས་ཆེན་ཁ་ཐུག་ལ་སྐད་ཆ་བྱུང་བ། ཨེ་ནི་གང་ལྟར་ཅིག་ང་ཚོ་ལོ་26ཕྱིན་པའི་དེའི་རིང་ལ་ཡ། སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཅིག་བཙན་བྱོལ་བ་འདྲ་འདྲ་ནང་ནས་མི་འདྲ་ཅིག་ང་ཚོ་ཏན་ཏན་ཆགས་བསྡད་ཡོད་རེད། ས་དེའི་རིགས་ཁོ་གྲུབ་འབྲས་ཅིག་ཡོད་ནི་ཨེ་ནི་མི་བསྔགས་བརྗོད་བྱེད་ཀྱི་ཡོད་རེད་མ་གཏོགས་གྲུབ་འབྲས་མེད་པ་ད་ག་ཞིག་ད་བོད་པ་དཔལ་ལས་ཁྲིམས་ནི་བསྟོད་ར་བཏང་དགོས་སུ་ཅིག་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙ་ནས་ད་གྲུབ་འབྲས་བྱས་རྗེས་ཡོད་ཐག་ཆོད་རེད། ད་དེའི་རིགས་བསྟོད་ར་མིས་བཏང་ན་འགྲིག་པ་རེད། ད་ང་རང་ཚོ་གལ་ཆེ་ཤོས་ཅིག་ཧ་ན་ང་རང་ཚོ་ད་ག་ཚོད་རེད། དུས་ཚོད་གཉན་འཕྲང་ཞེ་པོ་ཅིག་སྒང་བསྡད་བསྡད་ཡོད་རེད། ཁྱེད་གཉིས་ཀ་རེད་མེད་གཉིས་ཀ་རེད་འདི་གི་བུ་སུ་གང་སྤུ་གུ་ཐུབ་པའི་སྐབས་ལ་སྐད་ཆ་བྱུང་། དུས་ཚོད་གཉན་འཕྲང་ཡོད་པའི་སྐབས་ལ་ཡང་རིག་པ་སྒྲིམ་ཡག་དེ་གལ་ཆེན་པོ་རེད། དཔེར་ན་མི་ཕར་བཞག་ནས་དཔེར་ན་བྱིའུ་རུ་དེ་ཚོ་གྲས་ཡིན་ནའི་དང་པའི་བྱིའུ་འབུ་སྲིན་རུ་ཅིག་ནས་ཅིག་ཉེན་ཁ་ཡོད་སའི་གནས་ཚུལ་བྱུང་དུས་ཙ་ནས་པའི་བྱིའུ་དེ་ཚོ་ཡིན་ནའི་པའི་རིག་པ་ཞིབ་ཞིབ་སྒྲིམ་རྒྱུ་འདུག་ག་ས་ཡི་གེ་ཡང་ན་ང་ཡི་གེ་སྡོད་སྟེ། ཡང་ཞིག་ངས་ད་ད་ང་ཙམ་ཙམ་ད་ནང་ཚགས་ཤིག་བཤད་དུས་སོ་ཤེས་ད། ཅེས་ཁྱད་པར་གང་མི་འདུག་གང་ལྟར་ཡི་གེ་ཡང་ད་ང་སྡོད་སའི་ཡི་གེ་བྱིའུ་ལ་པར་སྤྲད་བྱས། ང་ནི་མ་ཆུང་ཆུང་སྒང་ནས་བྱིའུ་ལ་དགའ་པོ་ཡོད་རེད། བྱིའུ་ལ་པར་སྤྲད་བྱས། བྱས་བསྡད་དུས་ད་བྱིའུ་འདྲ་མི་འདྲ་སླེབས་བསྡད་ཀྱི་འདུག་བ། བྱས་ཙང་ཅིག་ཁྲ་རུ་དེ་འདྲ་ཡོང་པ་ད་ཅིག་ཡང་ཅིག་དུ་བ་འུག་པ་ཆུང་ཆུང་ཅིག་རེད། ཅིག་ཤིང་འུག་ཆུང་ཆུང་ཅིག་ཁོ་སྙིང་རྗེ་པོ་ཅིག་འཛུམ་འཛུམ་ལས་ཤིང་འུག་དེ་ཙི་ཙི་དང་རྒྱག་རེས་རྒྱབ་བྱས། ཨེ་ནི་འུག་པས་ཙི་ཙི་ལ་མ་ཁ་ཙི་ཙིས་འུག་པ་ལ་མ་ཁ་ཅིག་བསྡད་དེ་འཛུམ་འཛུམ་ལས་དགོང་དག་སྣ་ཁོང་ལ། འུག་པ་སྙིང་རྗེ་པོ་ཅིག་ཆུང་ཆུང་ཅིག་གི། བྱས་ཙང་ཀ། དེ་འདྲའི་འོག་ཏུ་འུག་པ་འཛུམ་འཛུམ་ལས་ཡོང་པའི་ཁ་ཐུག་ལ་ཨེ་ནི་བྱིའུ་ཙི་ཙི་འདྲ་སྐད་རྒྱབ་ནི་ཁོ་རང་ཚོ་གཅིག་གཅིག་ལ་ཉེན་བརྡ་རུ་བཏང་བྱས། ཨེ་ནི་རིག་པ་རུ་ཞིབ་པོ་སྒྲིམ་ནི་བསྡད་གི། ལྟོ་ཆས་ ཟ་མུས་ཡིན་ན་ཡང་དཔེ་ལྟོ་ཆས་ཟ་འཕྲོ་དེ་བཞག་བྱས་དཔེ་བཙན་ཟབ་ཅིག་སྒང་ལ་བལྟས་པས་ཞེ་པོ་ཅིག་རིག་པ་སྒྲིམ་བསྡད་ཀྱི། བྱས་ཙང་ཀ་བྱ་བྱིའུ་ཚོ་ཡིན་ན་ཡང་ཉེན་ཁ་ཡོད་པའི་ཁ་ཐུག་ལ་རིག་པ་སྒྲིམ་ཡག་དེ་ཆོས་ཉིད་ཆགས་བསྡད་ཡོད་རེད་བ། ག་རེ་ཟེར་ན་སོ་སོའི་པའི་སྲོག་དོན་དག་ཐུག་བསྡད་ཡོད་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་བོད་པ་ཆ་བཞག་ན་ཡང་གང་ལྟར་བོད་ཀྱི་རྒྱལ་རབས་ནང་ལོགས་ལ་ཡ་ད་དུས་ཚོད་སྡུག་ཤོས་གཅིག་གི་ད་སྐབས་ཡིན་དུས་ཙང་ནས་ང་ཚོ་ལྷོད་ཡངས་བྱེད་ཡག་ཟེར་ཅིག་རྩ་བ་ནས་རེད་མི་འདུག་བ། དུས་ཚོད་ཁག་པོ་ཡོད་པའི་ཁ་ཐུག་ལ་དངོས་གནས་དྲང་གནས་རིག་པ་བསྒྲིམས་ནས་ཁ་ནས་འདྲ་ཆགས་ཆགས་ཅིག་དང་ཅིག་ག་སོག་རེད་བོད་ཀྱི་གཏམ་ཅིག་པའི་གཏོང་ཤུགས་ཆེན་པོ་རུ་བཤད་བཞག་པས་འགྲིག་གི་ཡོད་མ་རེད། ངོ་ཐོག་དོན་དག་རང་གི་ཐོག་ནས་ཁ་ཡོད་ལག་ཡོད་ཅིག་གི་ད་རིག་པ་བསྒྲིམས་ནས་བྱེད་དགོས་ཡ་དེ་ང་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བ། བྱས་ཙང་དེ་འདྲ་ཡིན་དུས། ག་སོག་རེད་བོད་ཀྱི། ཅིག་གང་ལྟར་ང་རང་ཚོ་ཅིག་ནོར་བ་འཁྲུལ་པ་ཅིག་དེ་འདྲས་ཀྱི་ལས་ཀ་འཐུས་ཤོར་ས་དེ་ཚོའི་ཐོག་ལ་ཡ་དཔེ་ཡིད་གཟབ་བྱས་ནས་ད་གང་ལྟར་ཅིག་སེལ་ཐབས་བྱེད་ཡ་སྐོར་ལ་ཡ་དོ་སྣང་བྱས་གོ་བསྡུར་བྱས་བྱས་དེ་ད་ཞག་གལ་ཆེན་པོ་རེད་ཤག།